ཡོངས་གྲགས་དེ་ཙམ་མེད་པའི་མཐུན་ཚོགས་བུ་ཀ་རེས་ནའིན་ནམ་བསྡུས་མིང་ལ་B9ཞེས་པ་དེ་ནི་རོ་མ་ནི་ཡ་དང་པོ་ལན་གཉིས་ཀྱིས་གསར་འཛུགས་བྱས་པའི་ནེ་ཊོ་མཐུན་ཚོགས་ཀྱི་ཤར་ཕྱོགས་རྒྱལ་ཁབ་ཁག་འདུས་པའི་མཐུན་ཚོགས་ཤིག་ཆགས་ཀྱི་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་པོ་ལན་གྱི་སྲིད་འཛིན་ཨན་ཌྲེས་དུ་ད་གིས་གཙོ་སྐྱོང་བྱས་པའི་ཐོག་ནས་མཐུན་ཚོགས་རྒྱལ་ཁབ་ཚོའི་འགོ་ཁྲིད་ཚོ་པོ་ལན་གྱི་གྲོང་ཁྱེར་ཝར་སོ་ནང་ལ་ཚང་འཛོམས་གནང་ཡོད་པ་རེད། What we wish to do today is to think together. སྲིད་འཛིན་དུ་ད་ཡིས་ང་ཚོས་ཡུཀ་རེན་ལ་རོགས་རམ་འཕར་མ་ག་འདྲ་བྱས་ཏེ་བྱ་དགོས་པ་དང་། རིང་མིན་གྲོང་ཁྱེར་བྷ་ར་སེལ་ཡ་ནང་ཚོགས་གཏན་འཁེལ་བའི་B9ཡི་ལྷན་འཛོམས་དང་། གྲོང་ཁྱེར་ཝེལ་ནེས་ནང་འཚོགས་རྒྱུའི་ནེ་ཊོ་མཐུན་ཚོགས་ཀྱི་ཆེས་མཐོའི་ལྷན་འཛོམས་སྐབས་སུ་གོ་བསྡུར་བྱེད་རྒྱུའི་གནད་དོན་ཁག་གི་ཐད་ལ་ང་ཚོས་བསམ་བློ་གཏང་དགོས་ཀྱི་ཡོད་རེད། Possibilities to provide further support to Ukraine. B9མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཚོའི་བདེ་འཇགས་ལ་ཨ་མི་རི་ཀས་རྒྱབ་སྐྱོར་མུ་མཐུད་ནས་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དེ་སྲིད་འཛིན་བྷའི་ཌེན་གྱིས་ནན་བརྗོད་གནང་ཡོད་པ་རེད། མཐུན་ཚོགས་དེའི་འཐུས་མི་རྒྱལ་ཁབ་ཚོ་གྲང་དམག་འཁོན་འཛིན་སྐབས་སུ་ཨུ་རུ་སུའི་ཤུགས་རྐྱེན་འོག་ལ་གནས་ཡོད་པ་དང་། དེང་སྐབས་རྒྱལ་ཁབ་དེ་རིགས་ཀྱིས་ཨུ་རུ་སུའི་རྒྱ་སྐྱེད་རིང་ལུགས་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། You're the front lines of our collective defense. ཁྱེད་རྣམ་པ་ང་ཚོ་ཐུན་མོང་བདེ་འཇགས་ཀྱི་མཐའ་མཚམས་ལྟ་བུ་དེ་ཆགས་ཀྱི་ཡོད་རེད། ད་ལྟའི་དཀའ་རྙོག་འདི་ཡུཀ་རེན་ཙམ་མ་ཡིན་པར་ཡུ་རོབ་སྤྱི་ཡོངས་ཀྱི་རང་དབང་དམངས་གཙོ་ལ་ཉེན་ཚབས་ཇི་ཙམ་བཟོ་བཞིན་པ་དེ་ཁྱེད་རྣམ་པས་ཡག་ཤོས་ཤེས་ཀྱི་ཡོད་རེད། Around the world. དེ་ཡང་ཡུཀ་རེན་དང་རོ་མ་ནི་ཡ་གཉིས་བར་ལ་ཆགས་པའི་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཆུང་གྲས་མོལ་དོ་ཝི་ཡའི་ནང་ཨུ་རུ་སུས་ཟང་ཟིང་སློང་རྒྱུའི་ལས་དོན་སྤེལ་བཞིན་པའི་བློ་འཚབ་ཇེ་ཆེར་འགྲོ་བཞིན་པའི་སྐབས་སུ་གོང་ཞུས་ལྷན་འཛོམས་དེ་སྐོང་ཚོགས་བྱས་པ་ཞིག་ཆགས་ཀྱི་ཡོད་པ་རེད། མོལ་དོ་ཝི་ཡ་གི་རང་དབང་གཙང་མའི་བདག་དབང་ལ་གུས་བརྩི་བྱ་རྒྱུ་ཡིན་པ་ཕྱི་ལོ་2012ལོར་ཨུ་རུ་སུས་ཁས་ལེན་བྱས་པའི་ཡིག་ཆ་དེ་རེས་གཟའ་མིག་དམར་ཉིན་སྲིད་འཛིན་པུ་ཏིན་གྱིས་ཕྱིར་འཐེན་བྱས་ཡོད་པ་དང་། མོལ་དོ་ཝི་ཡ་གི་ས་གནས་ཁྲན་སི་སི་ཊ་ཁུལ་གྱི་གྱེན་ལོག་ཚོགས་པར་ཨུ་རུ་སུས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ས་གནས་དེར་ཨུ་རུ་སུའི་དམག་མི་གང་འཚམ་ཞིག་གནས་སྐུལ་བྱེད་ཀྱི་ཡོད་པ་རེད། ནེ་ཊོ་གི་སྤྱི་ཁྱབ་དྲུང་ཆེ་ཇེ་ནེ་རལ་ཇེན་སི་ཊོ་ལན་པར་གྱིས་གསུངས་དོན་ལ། པུ་ཏིན་གྱིས་ཞི་བདེ་ཡོང་རྒྱུར་འདོད་པ་བྱེད་ཀྱི་ཡོད་མ་རེད། On the contrary. དེ་ལས་ལྡོག་སྟེ་ཁོ་པས་དམག་འཐབ་འཕར་མ་རྒྱག་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་རེད། སོང་ཙང་ང་ཚོས་ཡུཀ་རེན་ལ་མུ་མཐུད་དེ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། དམག་འཐབ་འདི་ནས་རྣམ་པར་རྒྱལ་རྒྱུར་ང་ཚོས་ཡུཀ་རེན་ལ་རོགས་རམ་གང་དགོས་པ་དེ་མཁོ་སྤྲོད་བྱེད་དགོས་ཀྱི་ཡོད་རེད། གོང་ཞུས་ཆེས་མཐོའི་ལྷན་འཛོམས་འདིའི་མཇུག་ལ་སྲིད་འཛིན་བྷའི་ཌེན་གྱིས་ཡུ་རོབ་མངའ་ཁོངས་ཀྱི་འཚམས་གཟིགས་དེ་མཇུག་བསྒྲིལ་ཡོད་པ་དང་། ཐེངས་འདིའི་འཚམས་གཟིགས་སྐབས་སུ་སྐུ་ཞབས་བྷའི་ཌེན་གསང་བའི་ཐོག་ནས་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་འཚམས་གཟིགས་གནང་ཡོད་པ་དང་། རེས་གཟའ་མིག་དམར་ཉིན་ཁོང་གིས་གྲོང་ཁྱེར་ཝར་སོ་གི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་རྒྱལ་ཁང་ཞིག་ལ་གཏམ་བཤད་གནང་ཡོད་པ་དང་། སྐབས་དེར་འདས་པའི་ལོ་ངོ་གཅིག་ཙམ་གྱི་རིང་ནེ་ཊོ་ཡིས་ཡུཀ་རེན་ལ་དམག་དོན་རོགས་རམ་བྱས་པ་ཁག་འགན་སྲུང་བྱས་ཡོད་པ་རེད། རེས་གཟའ་ལྷག་པའི་དགོང་དྲོ་སྲིད་འཛིན་བྷའི་ཌེན་ཕོ་བྲང་དཀར་པོ་ལ་ཕྱིར་ལོག་གནང་ཡོད་པ་རེད།